བཛྲ་གུ་རུ་པདྨ་སིདྡྷི། ཆོས་སྐུ་སྣང་བ་མཐའ་ཡས་ལ་གསོལ་བ་འདེབས། ལོངས་སྐུ་ཐུགས་རྗེ་ཆེན་པོ་ལ་གསོལ་བ་འདེབས། སྤྲུལ་སྐུ་པདྨ་འབྱུང་གནས་ལ་གསོལ་བ་འདེབས། བདག་གི་བླ་མ་ངོ་མཚར་སྤྲུལ་པས། རྒྱ་གར་ཡུལ་དུ་སྐུ་འཁྲུངས་དུས་བཟང་མཛད། བོད་ཡུལ་དབུས་སུ་ཞལ་བྱོན་དྲེགས་པ། ཨོ་རྒྱན་ཡུལ་དུ་སྐུ་བཞུགས་འགྲོ་དོན་མཛད། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི་ཧཱུྃ། སྐུ་ཡི་ངོ་མཚར་མཐོང་བའི་ཚེ། གཡས་པས་རལ་གྲིའི་ཕྱག་རྒྱ་མཛད། གཡོན་པས་འགུགས་པའི་ཕྱག་རྒྱ་མཛད། ལྗགས་འདྲིལ་མཆེ་གཙིགས་གྱེན་ལ་གཟིགས། རྒྱལ་བའི་གདུང་འཛིན་འགྲོ་བའི་མགོན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཆོས་རིན་ཆེན་སེམས་དཔའི་རྩེ། ཀུན་བཟང་འོད་ཟེར་མདངས་དང་ལྡན། ཕྱག་གཡས་སྡེ་སྣོད་གླེགས་བམ། གཡོན་པས་ཕུར་པའི་པོ་ཏི་བསྣམས། ཟབ་མོའི་ཆོས་རྣམས་ཐུགས་སུ་ཆུད། ཡང་ལེ་ཤོད་ཀྱི་པཎྜི་ཏ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་ཅན་དམ་ལ་བཏགས་པའི། དྲི་མེད་གནས་མཆོག་ཉམས་རི། རྒྱ་གར་བོད་ཡུལ་ས་མཚམས་སུ། བྱིན་གྱིས་བརླབས་ནས་བྱོན་པའི། དྲི་བསུང་སྤོས་ངད་ལྡན་པའི། མེ་ཏོག་པདྨ་ཀུན་ཡངས་ཀྱི། ཆུ་མིག་བྱང་ཆུབ་བདུད་རྩི། དེ་ལྡན་དེ་ཡི་གནས་མཆོག་ཏུ། སྐྱེས་མཆོག་ཚུལ་བཟང་ཆོས་གོས་གསོལ། ཕྱག་གཡས་རྡོ་རྗེ་རྩེ་དགུ་བསྣམས། གཡོན་པས་རིན་ཆེན་ཟ་མ་ཏོག། རཀྟ་བདུད་རྩི་ནང་དུ་བསྡམས། མཁའ་འགྲོ་དམ་ཅན་དམ་ལ། ཡི་དམ་ཞལ་གཟིགས་དངོས་གྲུབ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། རྒྱལ་བའི་བསྟན་པ་ཚུགས་པའི་ཚེ། གཡའ་རི་ནགས་ལ་སྒྲུབ་པ་མཛད། ཉེ་འཁོར་རྣམས་ཀྱི་དབྱིངས་སུ་སྤུངས། རྡོ་རྗེ་ཕྱག་རྒྱའི་གླང་ཆེན། བྲེས་ཤིང་ཙན་དན་ནགས་སུ་སྤུངས། མེ་འབར་འཁྲུགས་ཤིང་མཚོ་ཡང་། གསེར་གྱི་མུ་ཏིག་ས་གང་། གཡག་ཆ་ནག་པོ་ཐུར་དུ། བྲིན་གྱི་དུ་མའི་བདུད་ཀྱི་གཞི། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ་སྩོལ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྲིན་པོའི་ཁ་གནོན་མཛད་པའི། ཁྱེའུ་ཆུང་སྤྲུལ་སྐུའི་ཆ་ལུགས། ཡ་མཚན་གཟུགས་བཟང་ཁ་དོག་ལེགས། སེང་ཁྲི་དབུ་སྐྲ་སེར་ལ། དགུང་ལོ་16་ལོན་པའི། རིན་ཆེན་རྒྱན་ཆ་སྣ་ཚོགས། ཕྱག་གཡས་འཁར་བའི་ཕུར་པ། བདུད་དང་སྲིན་པོའི་ཁ་གནོན། གཡོན་པས་སེང་ལྡེང་ཕུར་པ། མོས་པའི་བུ་ལ་སྲུང་སྐྱོབ། མགུལ་ན་ལྕགས་ཀྱི་ཕུར་པ། ཡི་དམ་ལྷ་དང་གཉིས་སུ། གཉིས་མེད་སྤྲུལ་སྐུ་འཛམ་གླིང་། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། འདྲེ་ཡི་ཡུལ་དུ་དགོངས་པའི། མེ་དཔུང་ཤུགས་ཀྱིས་ས་གཞི། བདག་ཀྱང་གང་གི་ཚོགས་རྣམས། པདྨའི་གདན་དུ་སྲིད་གསོལ། པདྨའི་ནང་ན་དགོངས་པ་མཛད། མཚན་ཡང་པདྨ་འབྱུང་གནས། རྫོགས་པའི་སངས་རྒྱས་དངོས་སུ། དེ་འདྲ་སྤྲུལ་སྐུ་ཡ་མཚན། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བོད་ཀྱི་ཉི་མ་མཛད་པའི། བདེ་ལྡན་འགྲོ་བ་འདྲེན་པའི། གང་ལ་གང་འདུལ་སྐུར་བསྟན། གཙང་ཁ་ལ་ཡི་བླ་རྡོ། དགྲ་ལྷའི་དགེ་བསྙེན་དམ་ལ། ཡུལ་ནི་ཚ་བའི་ཚ་ཤོད། ལྷ་ཡི་དགེ་བསྙེན་དྲེགས་པ། 21་དམ་ལ། མ་གཡུལ་དེ་ཡི་ལྕམ་དྲལ། དགེ་སློང་བཞི་ལ་དངོས་གྲུབ། ཁྱད་པར་འཕགས་པའི་རིག་འཛིན། ཐུགས་རྗེས་བདག་ལ་བྱིན་གྱིས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དཔལ་མོ་ཐང་གི་དཔའ་ཐང་། བརྟན་མ་12་དམ་ལ་བཏགས། བོད་ཡུལ་ཁ་ལི་ལ་ཐོ། གངས་དཀར་ཤ་མེད་དམ་ལ། དམ་ཆོས་ལྷ་བུ་སྙིང་དྲུང་། ཐང་ལ་ཡར་ཞུ་དམ་ལ། ཧས་པོ་རི་ཡི་ཡང་དགོན། ལྷ་སྲིན་ཐམས་ཅད་དམ་ལ་བཏགས། ཆེ་བའི་ལྷ་འདྲེ་ཐམས་ཅད། ལ་ལའི་སྲོག་གི་སྙིང་པོ། ལ་ལའི་བསྟན་པ་སྲུང་བ། ལ་ལའི་བྲན་དུ་ཁས་བླངས། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དམ་པ་ཆོས་ཀྱི་བསྟན་པ། རྒྱལ་མཚན་ལྟ་བུར་བཙུགས་པའི། བསམ་ཡས་མ་བཞེངས་ལྷུན་གྱིས། རྒྱལ་པོའི་དགོངས་པ་མཐར་ཕྱིན། སྐྱེས་མཆོག་གསུམ་གྱི་མཚན་ཡང་། གཅིག་ནི་པདྨ་འབྱུང་གནས། གཅིག་ནི་པདྨ་སམ་བྷ་ཝ། གཅིག་ནི་མཚོ་སྐྱེས་རྡོ་རྗེ། གསང་འཛིན་རྡོ་རྗེ་དྲག་པོ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ། ནང་གི་བར་ཆད་ནང་དུ། གསང་བའི་བར་ཆད་དབྱིངས་སུ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། བསམ་ཡས་མཆིམས་ཕུར་སྒྲུབ་པ་མཛད། དགེ་བསྙེན་རྡོ་རྗེ་དངོས་གྲུབ། འཇའ་ལུས་ཐར་པའི་ལམ་ལ་བཀོད། འདུས་ཚོགས་བོན་གྱི་བསྟན་པ། ཆོས་སྐུ་དྲི་མེད་རིན་ཆེན་ལྡན། སྐལ་ལྡན་སངས་རྒྱས་ས་ལ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། དེ་ནས་ཨོ་རྒྱན་ཡུལ་དུ་བྱོན། ད་ལྟ་སྲིན་པོའི་ཁ་གནོན་མཛད། མི་ལས་ལྷར་གྱུར་ཡ་མཚན་ཅན། སྤྱོད་པ་རྨད་བྱུང་ངོ་མཚར་ཅན། མཐུ་དང་རྫུ་འཕྲུལ་སྟོབས་པོ་ཆེ། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། སྐུ་གསུང་ཐུགས་ལྡན་འགྲོ་བ་འདྲེན་པའི། སྒྲིབ་པ་ཀུན་སྤངས་ཁམས་གསུམ་ས་ལས། དངོས་གྲུབ་མཆོག་བརྙེས་བདེ་ཆེན་མཆོག་གི། བྱང་ཆུབ་སྒྲུབ་པའི་བར་ཆད་ངེས་པར། ཐུགས་རྗེས་བདག་ལ་བྱིན་གྱིས་རློབས། བརྩེ་བས་བདག་སོགས་ལམ་སྣ་དྲོངས། དགོངས་པས་བདག་ལ་དངོས་གྲུབ། ནུས་པས་བདག་སོགས་བར་ཆད་སོལ། ཕྱི་ཡི་བར་ཆད་ཕྱི་རུ་སོལ། ནང་གི་བར་ཆད་ནང་དུ་སོལ། གསང་བའི་བར་ཆད་དབྱིངས་སུ་སོལ། གུས་པས་ཕྱག་འཚལ་སྐྱབས་སུ་མཆི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་སིདྡྷི། ཨོཾ་ཨཱཿཧཱུྃ་བཛྲ་གུ་རུ་པདྨ་དྷུ་ཏྲཱི་ཛཿ། བཛྲ་ས་མ་ཡ་ཛཿ། སིདྡྷི་ཕ་ལ་ཧཱུྃ། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་ཐུགས་རྗེས་བྱིན་བརླབས། འགྲོ་མགོན་པདྨ་འབྱུང་གནས་བྱིན་རླབས། འཛམ་བུ་གླིང་དུ་འགྲོ་བའི་དོན་ལ། འགྲོ་དོན་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད། ཆོས་རྒྱལ་གདུང་བརྒྱུད་མཐའ་ལ་མ་སྟོངས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས་རློབས། བོད་ཀྱི་ཆོས་སྐྱོང་རྒྱལ་པོ་གཉན་ཆེན། རྒྱལ་པོ་ཆོས་སྤྱོད་སྐྱོང་བའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི། ཉོན་མོངས་དུག་གི་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་ཐུགས་རྗེ་ཅན། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི། མ་རེད་དགོང་རེད་བོད་ཀྱི་དོན་ལ། ཉི་ཟེར་ཆར་དུས་གདོང་ལ་ཆིབས་ཏེ། ཡར་ངོའི་ཚེས་10་དུས་སུ་དངོས་སུ། འགྲོ་དོན་སྟོབས་ཆེན་མཛད་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། མ་སྐྱེས་ཐ་མ་རྩོད་དུས་སྙིགས་མ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ། ཉོན་མོངས་སྦྱོར་མྱོང་དུག་ལྔ་རང་རྒྱུད། དེ་འདྲའི་དུས་ན་གུ་རུའི་ཐུགས་རྗེ། དེ་སྟེང་མཐོ་རིས་འདྲེན་པའི་ཐུགས་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར། ཆོས་འཁོར་གཉན་པོ་འཇིག་ལ་ཐུག་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས། བར་སོ་དམར་པོ་བཟློག་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སེམས་ཅན་རྒྱུད་ལ་སྐྱེས་པའི་ནད་བྱུང་ཚེ། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ་དང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད། ཚེ་ཚད་མ་ཡིན་བར་ཆད་ངེས་པར་སེལ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། འབྱུང་བ་དགྲར་ལངས་ས་བཅུད་ཉམས་པའི་ཚེ། སེམས་ཅན་མུ་གེའི་ནད་ཀྱིས་ཉེན་པ་དང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་མཁའ་འགྲོའི་ནོར་ལྷའི་ཚོགས་དང་བཅས། དབུལ་ཕོངས་བཀྲེས་སྐོམ་སེལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན། དམ་ཚིག་སོ་སོ་མེད་པའི་དཔའ་གདེང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། པ་ནོར་བུ་ཡིས་ལོན་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྦས་ཡུལ་ནགས་ཁྲོད་དབེན་ས་ཉོག་པའི་ཚེ། ཁ་ཆར་བུ་ཡུག་འཚུབ་ཅིང་ལམ་ཁ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས། ཆོས་མཛད་ལམ་སྣ་འདྲེན་པར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ་ཅན། ཁྲོ་ཆེན་འཇིགས་པའི་འཕྲང་ལ་འགྲིམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་དཔའ་བོ་གིང་དང་སྲུང་མར། གདུག་པའི་སེམས་ཅན་སྐྲོད་པར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། ས་ཆུ་མེ་རླུང་འབྱུང་བའི་བར་ཆད། སྒྱུ་ལུས་ཡན་ཆད་འཆི་བའི་དུས་བྱུང་ཚེ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ་འདེབས། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར། འབྱུང་བ་རང་སར་ཞི་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ལམ་སྲང་འཇིགས་པའི་འཕྲང་ལ་འགྲིམ་པའི་ཚེ། སྲས་ཀྱི་བྱམས་པ་ཆེན་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ། རྩོད་གྲྭ་མི་དགོས་ངང་ཚུལ་ལགས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། གང་ཞིག་གཞི་མེད་མ་སྐྱེས་མཐའ་སྐོར། མཚོན་ཆ་རྣོན་པོས་འདེབས་ཤིང་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་རྡོ་རྗེ་གུར་དང་ལྡན་པ། གཞན་དམག་འདྲེན་ཅིང་མཚོན་ཆ་ཐོགས་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཟད་འཆི་བའི་དུས་བྱུང་། གནད་གཅོད་སྡུག་བསྔལ་དྲག་པོས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྣང་བ་མཐའ་ཡས་གྲུབ་པ། བདེ་བ་ཅན་གྱི་ཞིང་དེར་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། སྒྱུ་ལུས་ཡར་འབབ་ཞིག་པའི་བར་དུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ་མེད། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས་རློབས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར་ཏེ། འཁྲུལ་སྣང་དངོས་པོར་ཞེན་ཅིང་སྡུག་བསྔལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། འགྲོ་དྲུག་སྡུག་བསྔལ་ཆེན་པོས་ཉེན་པ། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ། བདེ་འགོད་མེད་པའི་གདུང་ཤུགས་དྲག་པོ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཐུགས་རྗེ་འཕོ་འགྱུར་མེད་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་གྲུབ་པར་བྱིན་གྱིས། ཨོ་རྒྱན་རྗེས་འཇུག་འཁོར་བ་ཕུང་དུ། རྩེ་གཅིག་གདུང་བའི་གདུང་ཤུགས་དྲག་པོ། ཁྱེད་འོད་དཔག་ འཛིན་དོན་གྲུབ་རྣམ་འབྱོར་གསོལ་བ་འདེབས། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ་འདེབས། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས་རློབས། ཨེ་མ་ཧོ། ནུབ་ཕྱོགས་བདེ་བ་ཅན་གྱི་ཞིང་ཁམས་སུ། སྣང་བ་མཐའ་ཡས་རྡོ་རྗེ་བྱིན་རླབས། སྤྲུལ་སྐུ་པདྨ་འབྱུང་གནས་བྱིན་རླབས། འཛམ་བུ་གླིང་དུ་འགྲོ་བའི་དོན་ལ། འགྲོ་དོན་རྒྱུན་ཆད་མེད་པའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། རྒྱལ་པོ་ཁྲི་སྲོང་ལྡེ་བཙན་མན་ཆད། ཆོས་རྒྱལ་གདུང་བརྒྱུད་དག་ལ་མ་གཏོགས། དུས་གསུམ་རྒྱུན་ཆད་མེད་པར་བྱིན་གྱིས། བོད་ཀྱི་ཆོས་སྐྱོང་རྒྱལ་པོ་མཉེས་བྱེད། རྒྱལ་པོ་ཆོས་སྐྱོང་བའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྐུ་ནི་ལྷོ་ནུབ་སྲིན་པོའི་ཁ་གནོན། ཐུགས་རྗེས་བོད་ཀྱི་སེམས་ཅན་ཡོངས་ལ། མ་རིག་ལོག་པའི་སེམས་ཅན་འདྲེན་པའི། ཉོན་མོངས་གདུལ་དཀའ་སེམས་ཅན་ཐབས་ཀྱིས། བརྩེ་གདུང་རྒྱུན་ཆད་མེད་པའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། དུས་ངན་སྙིགས་མའི་མཐའ་ལ་ཐུག་པའི། ནག་རིལ་སྒོར་རིལ་བོད་ཀྱི་དོན་ལ། ཉི་ཟེར་ཆར་དུ་དམ་ལ་ཆིབས་ཏེ། ཡར་ངོའི་ཚེས་10་དུས་སུ་དངོས་སུ། འགྲོ་དོན་སྟོབས་ཆེན་མཛད་པའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ང་རྒྱལ་ཐ་མལ་ཚུལ་དུ་སྙིགས་མ། སེམས་ཅན་ཐམས་ཅད་ཉོན་མོངས་དུག་ལྔ། ཉོན་མོངས་ཆོས་ཉོན་དུག་ལྔ་རང་རྒྱུད། དེ་འདྲའི་དོན་རྣམས་མཁས་གྲུབ་རྡོ་རྗེ། དེ་དོན་མཐོ་རིས་འདྲེན་པའི་རྡོ་རྗེ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ཧོར་སོག་འཇིགས་པའི་དམག་གིས་མཐའ་བསྐོར། ཆོས་འཁོར་གཉན་པོ་ཞིག་ལ་ཐུག་པས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ལྷ་སྲིན་སྡེ་བརྒྱད་འཁོར་གྱིས། ཧོར་སོག་དམག་དཔུང་བཟློག་པར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སེམས་ཅན་སྒྱུ་ལུས་བྱིས་པའི་རྣལ་འབྱོར། མི་བཟད་སྡུག་བསྔལ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྨན་གྱི་བླ་དང་དབྱེར་མེད། ཚེ་ཟད་མ་ཡིན་བར་ཆད་ངེས་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། འབྱུང་བ་དགྲར་ལངས་ས་བཅུད་ཉམས་པས། སེམས་ཅན་མུ་གེ་ནད་ཀྱིས་ཉེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་མཁའ་འགྲོའི་ནོར་ལྷའི་ཚོགས་དང་། དབུལ་ཕོངས་བཀྲེས་སྐོམ་སེལ་བར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལས་ཅན་འགྲོ་བའི་དོན་དུ་གཏེར་སྟོན། དམ་རྫས་སོ་སོ་མེད་པའི་བ་དན། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཡི་དམ་ལྷ་དང་དབྱེར་མེད། ཕ་ནོར་བུ་ཡིས་ལོན་པར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྦས་ཡུལ་ནགས་ཁྲོད་དབེན་ས་ཉུལ་བའི། ཁ་ཆར་བུ་ཡུག་འཚུབ་ཆེན་ལམ་ཁ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་གཞི་བདག་གཉན་པོའི་འཁོར་གྱིས། ཆུ་ཚན་ལམ་སྣ་འདྲེན་པར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྟག་གཟིག་དོམ་དྲེད་དུག་སྦྲུལ་མཆེ་བ། གྲོགས་ཅན་འཇིགས་པའི་འཕྲང་ལ་འགྲིམ་པའི། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དཔའ་བོ་གིང་དང་སྲུང་མར། གདུག་པའི་སེམས་ཅན་སྐྲོད་པར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ས་ཆུ་མེ་རླུང་འབྱུང་བའི་བར་ཆད། ཡུལ་ལྷ་ཡི་དམ་འཇིགས་པའི་དུས་བྱུང་། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་འབྱུང་བ་བཞི་ཡི་ལྷ་མོར། འབྱུང་བ་རང་སར་ཞི་བར་གཏད་སོ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ལམ་སྲང་འཇིགས་པའི་འཕྲང་ལ་འགྲིམ་པའི། གསེར་ཁྱེར་ཕྱག་རྒྱ་ཆེན་པོས་བསྙེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཕྱག་རྒྱ་བཞི་ཡི་དགོངས་པ། རྩོལ་བ་མི་དགོས་ངང་གསལ་ལགས་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། གང་ཞིག་བྱེད་པའི་དམག་གི་སྟ་གོན། མཚོན་ཆ་རྣོན་པོས་འདེབས་ཤིང་བསྙེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་རྡོ་རྗེ་འཁོར་དང་ལྡན་པ། གཤེད་དམར་དྲིན་ཅན་མཚོན་ཆ་དོར་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ནམ་ཞིག་ཚེ་ཚད་འཆི་བའི་དུས་བྱུང་། གནད་གཅོད་སྡུག་བསྔལ་དྲག་པོས་བསྙེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་སྣང་བ་མཐའ་ཡས་སྤྲུལ་པ། བདེ་བ་ཅན་གྱི་ཞིང་དུ་བསྙེན་པ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། སྒྱུ་ལུས་གཡར་པོ་ཞིག་པའི་བར་དུ། འཁྲུལ་སྣང་ཉིང་འཁྲུལ་སྡུག་བསྔལ་བསྙེན་པ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་དུས་གསུམ་མཁྱེན་པའི་ཐུགས་རྗེས། འཁྲུལ་སྣང་རང་སར་གྲོལ་བར་ཐེ་ཚོམ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། གཞན་ཡང་ལས་དང་རྐྱེན་གྱི་དབང་གྱུར། འཁྲུལ་སྣང་དངོས་པོ་ཞེན་ཅིང་སྡུག་བསྔལ། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་བདེ་ཆེན་རྒྱལ་པོའི་ངོ་བོ། སྡུག་བསྔལ་འཁྲུལ་པ་རྩད་ནས་ཞིག་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། འགྲོ་དྲུག་སྡུག་བསྔལ་ཆེན་པོས་བསྙེན་པ། ཁྱད་པར་བོད་ཀྱི་རྗེ་འབངས་སྡུག་བསྔལ། བདེ་འགོད་མེད་པའི་གདུང་ཤུགས་དྲག་པོས། ཡིད་གཉིས་ཐེ་ཚོམ་མེད་པར་གསོལ་བ། ཨོ་རྒྱན་ཐུགས་རྗེས་འཕོ་འགྱུར་མེད་པར། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས། ཨོ་རྒྱན་ཆེ་མཆོག་འཁོར་བ་ཕུང་དུ། སྲིད་ཞིའི་གདུང་བའི་གདུང་ཤུགས་དྲག་པོས། ཁྱེའུ་ཕ་མར་འབོད་སྒྲས་གདུང་ཡང་། ཉིན་མཚན་འདོད་འགྲོ་ནམ་བྱུང་གསོལ་བ། ཨོ་རྒྱན་པདྨ་འབྱུང་གནས་ལ་གསོལ་བ། བསམ་པ་ལྷུན་གྱིས་འགྲུབ་པར་བྱིན་གྱིས།